པདྨ་བཀའ་ཐང་རྒྱས་པ་འདི་མ་ད་ཐེངས་མ་གསུམ་བྲིས་པའི་གི་བརྒྱུད་རིམ་ནང་ལ་ཡ། གནས་ཚུལ་གསར་པ་མང་པོ་ཅིག་དང་། ད་གནས་ཚུལ་གསར་པ་ཟེར་ད་ཡིན་གྱི་མ་རེད། རྙིང་པ་ཡིན་གྱི། ད་སོ་སོ་ང་རང་ལ་གསར་པ་མང་པོ་ཅིག་མ་ཤེས་པ་མང་པོ་ཅིག་ད་རྨོངས་པའི་གཉིད་ནས་ཡར་སངས་བྱས། ད་ཨ་ལས་དེ་འདྲས་ཅིག་རེད་འདུག་ག་དེ་འདྲས་ཅིག་རེད་འདུག་ག་བསམ་པ་ཅིག་མང་པོ་ཞིག་སླེབས་ཀྱི་འདུག་དཔེར་ན་ཡིན་ན་ད་ང་ཚོ་ད་ལྟ་ལོ་འཁོར་12་འདི་སྐོར་ལ་ཡ་གཅིག་རེད། ད་ག་ནང་བཞིན་གཅིག་གི་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་དེ་དཔེར་ན་མང་ཆེ་གིས་ད་གུ་རུ་རིན་པོ་ཆེ་གིས་གསུངས་པ་རེད་ཟེར། པདྨ་བཀའ་ཐང་ཀློག་དུས་གུ་རུ་རིན་པོ་ཆེས་གསུངས་མི་འདུག་ག་དཔེར་ན་དེ་གསུང་མཁན་དེ་དཔེར་ན་ག་ཟེར་དགོས་རེད། མཁན་ཆེན་བོ་དྷི་ས་ཏྭས་གསུངས་ཡོད་རེད་འདུག་ག་ད་དེ་འདྲ་པོ་ད། ད་ག་ནང་བཞིན་གཅིག་གི་ད་དེ་དང་དེ་འདྲ་པོ་མང་པོ་ཅིག་གི་ད་གནས་ཚུལ་རུ་ཅིག་ད་ག་ཟེར་དགོས་རེད། ཅིག་དེང་སང་དེབ་ནང་ལ་ཡོད་པའི་ད་ནེ་རེ་ཊིབ་དེ་གའི་མིན་པ་དེ་གའི་ཧ་གོ་གི་འདུག་ག་དེ་གཅིག་རེད་ཤག་ད་དེའི་ནང་ནས་ཧ་ལས་ཤོས་རེད་པ་དེ། ང་ཚོས་ལོ་འཁོར་12་དེ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་ཁྲི་བྱ་ཁྱི་ཕག་དེ་གས་དེ་ག་འདྲས་བྱས། མིང་དེ་ག་འདྲས་བྱུང་བ་རེད། སེམས་ཅན་དེ་ག་འདྲས་ང་ཚོའི་རྩིས་ནང་ལ་ག་འདྲས་སླེབས་པ་རེད་ལབ་པ་ཡིན་ན། གཅིག་བྱས་ན་མི་ད་རྩིས་མཁས་པ་དང་དེ་གས་ཚང་མ་ད་མཁྱེན་གྱི་ཡོད་ཀྱི་རེད། ད་ང་གཞི་ནས་གཉིད་སད་ཙང་ཨོ་དེ་འདྲས་འདུག་ལབ་དུས་ཙམ་པ་ཡང་གཅིག་བྱས་ན་ང་ཨིན་ཇི་སྐད་ལ་ནའིབ་ཟེར་གྱི་རེད་བ། ལྐུགས་པ་རེད་བ་ཅིག་ཡིན་གྱི་རེད། དེ་ཡིན་ནའི་ང་རས་ཧོབ་ཏེ་ཁ་ལ་མཐོང་བ་འདི། ད་ང་རས་ཏོག་ཙམ་ཞིབ་འཇུག་བྱས་ནས་ཨིན་ཊར་ནེཊ་དང་དེ་བ་ནས་ཅིག་AI་དང་དེ་བ་ཚང་མ་བྲིས་དུས་ཙམ་པ་དེ་རྒྱ་ནག་གི་ལུགས་རེད། རྒྱ་ནག་གི་ལུགས་རེད། རྒྱ་ནག་གི་དེ་ནི་ག་རེ་ཟེར་དགོས་རེད། ཅིག་གི་ཧན་ཌའི་ནེ་སི་ཊིའི་སྐབས་ལ་ཡ་ཨ་ནི་སེམས་ཅན་མང་པོ་ཅིག་ག་རེ་རྒྱུག་ཤར་རེ་ཞིག་གློད་བཅུག་ཅིག་བྱས་མ་བྱས་དེ་ནི་ལོ་རྟགས་དེ་འདྲའི་གཏན་འབེབས་བྱས་པ་རེད་ཟེར་མཁན་ཅིག་ད་ག་ས་ག་ལ་འདུག་བ། ངས་ཁ་ཤས་ལ་བཀའ་འདྲི་ཞུས་པའི་མང་ཆེ་གིས་དེ་རྩིས་དེ་ང་ཚོ་རྒྱ་ནག་ནས་བྱུང་བ་རེད། བྱས་ཙང་སེམས་ཅན་གྱི་ད་ལྟ་དེ་བྱུང་སྟངས་དེ་གི་རྒྱ་ནག་རང་གི་རེད་ཟེར་བྱས་དེ་འདྲས་ཁ་ཤས་ཅིག་ང་གསུངས་བྱུང་། ད་ལྟ་བར་དུ་ངས་འདི་ཡིད་ཆེས་བྱས་བསྡད་པ་ཡིན། འོ་དེ་འདྲ་བྱེད་ཀྱི་རེད་བསམ་བྱས། ད་པདྨ་བཀའ་ཐང་རྒྱས་པ་མར་བྲིས་ཡོང་དུས་ཙམ་པ་ཨ་ནི་གུ་རུ་རིན་པོ་ཆེ་ག་རེ་ཟེར་དགོས་རེད། གུ་རུ་རིན་པོ་ཆེ་རྩིས་ད་རྩིས་བསླབ་ཡ་གུ་རུ་རིན་པོ་ཆེ་ད་ག་རེ་ཟེར་དགོས་རེད། ཞེ་ས་མ་ཞུས་ནས་ཆུང་ཆུང་སྒང་ལ་དེ་ནི་རྩིས་བསླབ་ག་ཕེབས་བྱས་དེ་ནི་སེང་ལྡེང་ཡུལ་ཟེར་ཙམ་པ་ཝཱ་ར་ཎ་སི་ལ་ཕེབས་འདུག་བ། ཝཱ་ར་ཎ་སི་ལ་ཕེབས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨར་ཇུ་ན་ཟེར་མཁན་ཅིག་ག་རེ་ཟེར་དགོས་རེད། ཤཱཀྱའི་ག་རེ་ཟེར་དགོས་རེད། ད་པཎྜི་ཏ་ཆེན་པོ་ཅིག་གིས་དེ་མཇལ་ནས་ཨ་ནི་དེ་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར་ན། ངས་རྩིས་ཤེས་ཀྱི་ཡོད་ཟེར། ཨ་ནི་འོ་ཐུགས་རྗེ་ཆེ་ཟེར་བྱས་གུ་རུ་རིན་པོ་ཆེ་གིས་འབུལ་བ་དེ་ག་གནང་ནས་ཨ་ནི་ང་རྩིས་བསླབ་ཀྱི་ཡིན་ཟེར་གསུངས་དུས་ཙམ་པ་ཨ་ནི་ཁོ་རང་གིས་དང་པོ་ལོ་རྟགས་12་བྱུང་སྟངས་དེ་བསླབ་ཀྱི་འདུག་བ། ད་ལོ་རྟགས་12་བྱུང་སྟངས་དེ་ནང་པའི་ཆོས་དང་འབྲེལ་བ་ཡོད་པ་གཏིང་ཟབ་པོ་ཞེ་པོ་ཅིག་དེའི་སྐབས་ལ་གསུང་གི་འདུག་བ། དེ་དཔེར་ན་ཡིན་ན། སྟོན་པ་བཅོམ་ལྡན་འདས་འཁྲུངས་པ་གི་ལོ་རྒྱུས་དེ་དང་ང་ཚོའི་རྟེན་འབྲེལ་ཡན་ལག་12་གཉིས་ཨ་ནི་ཚུར་ག་རེ་ཟེར་མ་རིག་པ་ནས་བྱས་བྱས་ད་རྟེན་འབྲེལ་ཡན་ལག་12་དེ་བར་དུ་ཆ་ཚང་གི་དེའི་འབྲེལ་བ་དེ་དེ་ནང་བླུགས་ཡོང་འདུག་བ། དཔེར་ན་ཆ་བཞག་ན་ག་རེ་གསུངས་འདུག་ཟེར་ན། ད་ངས་ཆ་ཚང་བློར་འགྲོ་གི་ཡོད་མེད་ནི་གང་ཤེས་ཏེ། དཔེར་ན་ག་རེ་ཟེར་དགོས་རེད། ཡུམ་སྒྱུ་མ་ལྷ་མཛེས་ལ་ཡ་ཨ་ནི་དང་པོ་ག་རེ་ཟེར་དགོས་རེད། ལྷ་ཚངས་པ་བརྒྱ་བྱིན་ཁོང་ཚོ་གིས་བྱིན་རླབས་འདུག་སེ་གནང་བ་རེད། བྱིན་རླབས་འདུག་སེ་གནང་ཡོང་དུས་ཙམ་པ་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་ལ་ཡ་བྱིན་གྱིས་བརླབས་པ་གི་སྐབས་དེ་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། མ་རིག་པའི་གཉིད་ནས་མ་རིག་པ་དེ་ཕར་སངས་ནས་དེ་ནི་མ་རིག་པ་དེ་མཚོན་ཡག་གི་ཆེད་དུ་ཨ་ནི་བྱི་བ་དེ་ཙི་ཙི་དེ་བྱུང་བ་རེད། གཏན་འབེབས་གནང་བ་རེད་ཞེས་གསུངས་ཤག་དེ་ནི་གཉིས་པ་དེ་ལ་ཡ་ག་རེ་ཟེར་དགོས་རེད། ཨ་ནི་ཡུམ་སྒྱུ་མ་ལྷ་མཛེས་ལ་དེ་ནི་གླང་པོ་ཆེ་མཆེ་བ་དྲུག་ཟེར་མཁན་དཀར་པོ་ཅིག་ཨ་ནི་གཉིད་ལམ་དུ་བཏང་གནང་བ་རེད་ཟེར། གཉིད་ལམ་འདི་བཏང་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱི་བ་གླང་ཟེར་མཁན་དེ་ཆགས་པ་རེད། ད་དེ་ཟེར་ན་ད་ལྟ་བར་དུ་ང་ཚོས་གླང་ཟེར་ན་གླང་གོག་ཟེར་གྱི་ཡོད་རེད། རེད་བ། གླང་གོག་ད་དེའི་ནང་ལ་ཡ་ཨ་ནི་གླང་ཆེན་མཆེ་བ་དྲུག་ཟེར་དུས་ཙམ་པ་གླང་གོག་རེད་མི་འདུག་གླང་ཆེན་རེད་འདུག་བ། རེད་འདུག་བ། ད་ཡིན་ནའི་ང་ཚོ་བོད་ཡིག་བྲིས་དུས་ཁ་ལ་ང་ལ་ང་ལང་གཅིག་པ་རེད་བ། གླང་ཆེན་ལས་གླང་རེད། གླང་གོག་ལས་གཅིག་པ་འོ་དེ་ཡིན་དུས་ཙམ་པ་ད་དེའི་དཔེར་ན་གནས་ཚུལ་གསར་པ་རུ་ཞིག་ངས་གོ་བར་ད་དེ་ང་གླང་རེད་འདུག་བ་བསམ་པ། བྱི་བ་གླང་། དེ་ནས་ད་ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་ནང་ལ་ཡ་དེ་ནི་ཁྲ་ཀི་རི་ས་ལ་ཡ་བཞུགས་བསྡད་མཁན་ཅིག་མ་གི་ཡ་ཀན་སིབ་ད་ག་ཟེར་བེ་བི་ཀན་སིབ་ཤོར་བ་ད་མ་གི་ཡ་མངལ་ནང་སླེབས་ཡོང་དུས་ཙམ་པ་ཨ་ནི་སྟག་དེ། ལོ་རྟགས་སྟག་ཟེར་མཁན་དེ་དེ་ནས་གཏན་འབེབས་བྱས་པ་རེད། བྱི་བ་གླང་སྟག་དེ་ནས་མར་འཁྲུངས་ཡོང་དུས་ཙམ་པ་ཨ་ནི་གཉན་མཆོག་དེ་ཀྲོང་ངེ་ས་ལ་ཡ་ཅེ་འཁྲུངས་ཡོང་དུས་ཙམ་པ་དེ་ནས་བྱི་བ་གླང་སྟག་ཡོས་ཟེར་མཁན་དེ་མ་གི་འདུག་བྱས་ར། བྱི་བ་གླང་སྟག་ཡོས། དེ་ནས་འཁྲུངས་པའི་སྐབས་དེ་ལ་ཡ་དེ་ནས་འབྲུག་སྐད་ཆེན་པོ་ཞིག་བརྒྱབ་པ་སོང་ཙང་ཨ་ནི་འབྲུག་དེ་གཏན་འབེབས་བྱས་པ་རེད། དེ་ནས་དེ་འཁྲུངས་ཚར་བའི་རྗེས་ལ་ཡ་ཨ་ནི་ཀླུའི་རྒྱལ་པོ་གིས་ཨ་ནི་ཁྲུས་གསོལ་རབ་གནས་བྱས་པ་སོང་ཙང་ཨ་ནི་སྦྲུལ་དེ་དེ་ནས་བྱུང་བ་རེད། འབྲུག་སྦྲུལ། དེ་ནས་དེའི་རྗེས་ལ་ཡ་དེ་ནས་ག་ཟེར་དགོས་རེད། དེ་ནས་སྐུ་ན་གཞོན་གཞོན་སྐབས་ལ་ཡ་ཞོན་རྟ་དེ་ཞོན་ཡག་གི་རྟ་དེ་དེ་ནས་ངང་པ་སེར་པོ་ཅིག་སྒང་ལ་ཡ་ཞོན་པ་གི་དེ་བྱས་པ་སོང་ཙང་ཨ་ནི་རྟ་ཟེར་མཁན་དེ་ཞོན་པ་ཞོན་རྟ་དེ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ཟེར་མཁན་ཆགས་པ་རེད། དེའི་རྗེས་ལ་ཡ་དེ་ནས་ལུག་གི་ཞོ་ཨ་ནི་ཕུལ་ནས་ཨ་ནི་ལུག་ཆགས། ལུག་ཟེར་མཁན་གཏན་འབེབས་དེ་ནས་བྱུང་བ་རེད། དེའི་རྗེས་ལ་སྤྲེའུ་ཧ་ནུ་མཱན་གྱིས་སྦྲང་རྩི་ཕུལ་ནས་ཨ་ནི་དེ་ནས་ག་ཟེར་དགོས་རེད། སྤྲེའུ་ཟེར་མཁན་དེ་བྱུང་བ་རེད། རེད་བ། སྤྲེའུ། དེའི་རྗེས་ལ་ཡ་དེ་ནས་འདབ་ཆགས་དེ་ནས་བྱིའུ་ག་ཟེར་དགོས་རེད། སེམས་ཅན་འཕུར་འགྲོ་མཁན་སེམས་ཅན་གྱི་རྒྱལ་པོ་དེ་ནས་ག་རུ་ཌ་དེ་འདྲ་ཅིག་ཨ་ནི་ཆིབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱ་དེ་དེ་ནས་བྱུང་བ་རེད། རེད་བ། འདིའི་རྗེས་ལ་ཡ་དེ་ནི་ད་ནི་ཆོས་མར་གསུངས་ཡོང་དུས་ཙམ་པ་ཨ་ནི་ཁྱི་ལ་སོགས་པ་སེམས་ཅན་ཚང་མ་གིས་ཡང་ཨ་ནི་ཆོས་གསན་གྱི་ཡོད་པ་སོང་ཙང་ཨ་ནི་ཁྱི་འདི་དེ་གཏན་འབེབས་བྱས་པ་རེད་ཟེར་བ། དེ་ནི་དེའི་མཐའ་མ་དེ་ལ་ཡ་དེ་ནི་ཕག་པ་དེ་ནི་ཕག་མོ་དེ་ནི་དཔེ་ལྕགས་ཀྱི་ཕག་མོ་འདྲ་བོ་དགུ་དེ་འདྲའི་མཉམ་དུ་ལ་ཡ་ཨ་ནི་འཛིང་ནས་དེ་འདྲའི་གི་ནུས་པ་ཡོད་པ་བྱས་ནས་ཨ་ནི་ཕག་ཟེར་མཁན་དེ་གཏན་འབེབས་བྱུང་བ་རེད་ཅེས་རེད་བ། ད་ལྟ་ངས་བཤད་པ་འདི་སྟོན་པ་འཁྲུངས་པ་གི་འདི་ལོ་རྒྱུས་དེ་འདུག་ཅེས། དེ་མཉམ་དུ་ལ་ཡ་ད་མ་རིག་པ་ནས་བྱས་བྱས་མཐའ་མ་དེ་བར་དུ་ཅིག་ལ་ཡ་རྟེན་འབྲེལ་ཡན་ལག་12་དེ་ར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 ེ་འགྲེལ་བཤད་བརྒྱབ་ནས་རྟེན་འབྲེལ་ཡན་ལག་12་དང་སྟོན་པ་བཅོམ་ལྡན་འདས་འཁྲུངས་པ་དེ་གཉིས་བྱས་ནས་ང་ཚོས་རྩིས་ཀྱི་སེམས་ཅན་དེ་གའི་གཏན་འབེབས་བྱས་པ་རེད་གསུངས་དུས་ཙམ་པ། ད་འདི་ད་ལྟ་བར་དུ་ངས་གོ་འདི་བྲིས་ནི་མ་གཏོགས་ཅི་ལ་ངས་གོ་མ་མྱོང་། བྱས་ཙང་འོ་འདི་ག་སེ་ངས་སྒྲུང་རིང་པོ་ཅིག་བཤད་ཡ་དེ་འོ་འདི་རེད་ནའོ།